མཐུན་སྒྲིལ་ཡོད་ན་ཞི་བདེ་ཡོད། མཐུན་སྒྲིལ་ཡོད་ན་སྟོབས་ཤུགས་ཡོད། མཐུན་སྒྲིལ་ཡོད་ན་བདེ་སྐྱིད་ཡོད་ཟེར་དུས། མཐུན་སྒྲིལ་དེ་མེད་ཚེ་དེ་བྱ་བ་ཆི་དང་ཆི་ནི་འགྲུབ་མ་རེད། མཐུན་སྒྲིལ་བྱེད་པ་དེ་མི་མཐུན་པ་ཨེ་མཐུན་ད་ནི། མ་གཏོགས་མཐུན་སྒྲིལ་ཡོད་ཡོད་པ་ཟིག་མཐུན་སྒྲིལ་ཟེར་བཤད་དུ་ཐོག་མ་ར། དེ་འདྲའི་དེ་ང་རང་ཚོ་མི་རིགས་དང་མི་རིགས་ཀྱི་བར་ཡིན་ན། རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་ཡིན་ན། ཆེན་པོ་བཤད་ན། ཆུང་ཆུང་བཤད་ན་ཁྱིམ་ཚང་དང་། གྲོང་པ་དང་། ཨ་ནི་རྫོང་དང་རྫོང་གི་བར་ང་ཚོ་མཐུན་སྒྲིལ་དེ་དཔེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས། ལྷག་པར་དུ་ང་ཚོ་བོད་མི་རིགས་ཀྱི་ཨ་ནི་དགོན་སྡེ་ལམ་ལུགས་ཀྱི་ཆོས་ལུགས་ཀྱི་དེ་ནས་གྲུབ་མཐའ་ཆེན་པོ་དྲུག་ཡིན་ན། དེ་དང་འདྲ་བ་རོང་འབྲོག་རྒྱ་ཆེའི་མང་ཚོགས་ཡིན་ན། དེ་མཐུན་སྒྲིལ་དེ་ཧ་ཅང་གལ་ཆེན་པོ། ལྷག་པར་དུ་ཆོས་ལུགས་པ་ཟེར་འདི་མཐུན་སྒྲིལ་མེད་ཚར་དུས་གཅིག་ཆོས་སྒྲུབ་ནས་ཟེར་ཡ་དེ་ཨ་ནི་གཅིག་ཡང་དག་པ་རེད་ཐུབ་གོ་མ་རེད། དེ་ཡིན་དུས་ང་ཚོ་ཆོས་ཟེར་ཡ་དེ་རྒྱ་ཆེན་པོ་བཤད་མ་བཤད་གལ་ཆེ་ཤོས་དེ་ཨ་ནི་མི་ལ་མཐུན་ཐབས། ཨ་ནི་བདེ་ཐབས། སྐད་ཆ་བཤད་ན། བསམ་བློ་བཏང་ན། བྱ་བ་སྒྲུབ་ན། མི་སུ་དང་སུ་ན་ང་ཚོ་འགྲོ་བ་མི་ཟེར་ཡ་དེ་སྨྲ་ཤེས་དོན་གོ་བ་མི་གི་ཁྱད་ཆོས་རེད། སྐད་ཆ་བཤད་ཤེས་པ། བསམ་བློ་བཏང་ཤེས་པ་རེད་བ། དེ་འདྲ་ཡིན་དུས་ཧ་ལས་ཀྱི་གལ་ཆེན་པོ། ཨ་ནི་མི་རིགས་སུ་དང་སུ་ཡིན་ན་གཅིག་པ་རེད་ད་རེད། སྒོས་སུ་ཆོས་ལུགས་པ་མཐུན་སྒྲིལ་མེད་ན་དེ་ནི་རྩ་བ་ཉིད་བདེ་སྐྱིད་ཡོང་གི་མ་རེད། དེ་ཡིན་དུས་ང་ཚོ་ལོ་རྒྱུས་ཀྱི་ཐོག་བལྟས་ནས་ན། ཆོས་ལུགས་པ་གི་དེ་ནི་ཨ་ནི་སོ་སོ་གི་གྲུབ་མཐའ་གི་ཕྱོགས་རིས། ཨ་ནི་ཡུལ་ལུང་སོ་སོ་གི་སོ་སོ་གི་བླ་མ་དེ་མ་གཏོགས་གཞན་པ་གི་ཅིག་དགོན་སྡེ་ཡིན་ན་འདྲ་གི། གྲུབ་མཐའ་ཡིན་ན་འདྲ་གི། འདི་ཚོའི་རིགས་དེ་ང་ཚོ་ཅིག་མཐོང་ཆུང་བྱེད་པ་དང་། ཨ་ནི་ཅིག་གར་སེ་གོར་ད་ཁ་བཏང་ཡ་དང་ལྟ་ལོག་སྐྱེ་ཡ་དང་། འདི་ཚོ་ཐམས་ཅད་ཆོས་མ་ཐེབས་པ་མ་ཚད་པ་ང་ཚོ་མི་རིགས་ལ་གྱོང་གུད་ཆེན་པོ་རེད། དེ་འདྲ་ཡིན་དུས་ང་རང་ཚོ་མི་རིགས་འདི་སྟོབས་ལྡན་གྱི་མི་རིགས་སུ་འགྱུར་དགོས་དགོས་ན། ང་ཚོ་ཅིག་ཆེ་མགོ་གར་ཆུང་སེ་གར་སེར་སྐྱ་ཐམས་ཅད་ཀྱི་མཐུན་སྒྲིལ་གྱི་ཐོག་བསམ་བློ་བཏང་། དེ་ཧ་ཅང་གལ་ཆེན་པོ་རེད། སྒོས་སུ་ཆོས་ལུགས་པ་ཟེར་འདི་ང་ཚོ་ནང་པའི་ཆོས་ལུགས་འདི་ཐེག་པ་ཆེན་པོའི་ཆོས་ཡིན་ཟེར་བ་རེད། ཐེག་པ་ཆེན་པོ་ཟེར་ཡ་དེ་རང་ལས་གཞན་གྱི་ཨ་ནི་སེམས་ཅན་གྱི་བདེ་སྡུག་དེ། དེ་དངོས་གནས་བདེ་ཐབས་སྐྱིད་ཐབས་བསམ་བློ་བཏང་འོང་ན་ད་གི་ཐེག་པ་ཆེན་པོའི་ཆོས་ཟེར་གི་ཡོད་ར། མ་གཏོགས་རང་འདོད་རྐྱང་རྐྱང་བསམ་བློ་བཏང་། ངའི་ལུང་པ་དེ་ཅིག་བཀྲ་ཤིས་རོགས་ན། ངའི་ཆོས་རྒྱུན་དེ་ཡག་པོ་ཡོང་རོགས་བྱས་ན། ངའི་མི་རིགས་དེ་ཡག་པོ་ཡོང་རོགས་བྱས་དེ་ནི་ཆོས་རྣམ་པར་དག་པ་རེད་གོ་མ་རེད། བོད་རིགས་འདི་མཐུན་སྒྲིལ་གྱི་ནང་ནས་མི་རིགས་གཅིག་གི་ནང་སྡུག་ཤོས་ཅིག་ཆགས་བསྡད་ཀྱི་འདུག་སྟེ། ག་རེ་ཡིན་ན་རྒྱུ་མཚན་ག་རེ་ཡིན་ན་ཁ་ཤས་ཀྱིས་ཟེར་ན་ནང་པ་སངས་རྒྱས་པའི་ཆོས་འདི་ཡོད་པའི་རྒྱུ་མཚན་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། ཁ་ཤས་ཀྱིས་ཟེར་ན་མི་རིགས་འདི་ཞེ་སྡང་ཆེན་པོ་ཕྲག་དོག་ཆེན་པོ་ང་རྒྱལ་ཆེན་པོ་རེད། དེ་ལ་བརྟེན་ནས་བྱུང་བ་རེད། ང་ཚོ་སྔོན་མ་ཡིན་ན་དབུ་ཁྲིད་མང་པོ་ཅིག་གིས་བོད་རིགས་ཟེར་ཡ་འདི་མ་འོངས་པ་ལ་རྒྱུན་རིང་པོ་གནས་ཀྱི་མ་རེད། ག་རེ་རེད་ཟེར་ན་ཁོ་སོ་སོ་ཞེ་སྡང་དེ་ཚོ་ཆེན་པོ་ཆགས་བསྡད་ཡོད་རེད། ག་ལེ་ག་ལེ་རྩ་མེད་དུ་འགྲོ་གི་རེད། སྐད་ཆ་དེ་འདྲ་བཤད་ཡོད་རེད་བ། ཨ་ནི་བོད་རིགས་འདི་ཞེ་སྡང་ཆེན་པོ་ཆགས་དགོས་ཡ་གི་གནད་དོན་ཚོ་ག་རེ་ཡིན་ན། ཞེ་སྡང་འདོད་ཆགས་ཞེ་སྡང་གཏི་མུག་ཟེར་ཡ་འདི་འགྲོ་བ་འདི་ཁ་ལ་ཆགས་ཚར་གཞུག་གུ་ལ་ཕལ་ཆེ་ཤོས་ལ་ཡོད་རེད་བ། འདོད་ཆགས་ཞེ་སྡང་གཏི་མུག་ཟེར་ཡ་འདི་དགྲ་བཅོམ་པའི་གོ་འཕང་མ་ཐོབ་ཀྱི་བར་དུ་ཡོད་རེད་བ། ཚང་མ་ལ། རྒྱལ་ཁབ་200ལྷག་ཙམ་ཡོད་རྒྱུ་ཚང་མ་ལ་འདི་འདོད་ཆགས་ཞེ་སྡང་གཏི་མུག་དེ་ཡོད་ན་ཡོད་ཉན་རེད། མེད་ན་མེད་ཉན་རེད་བ། དེ་ང་ཚོ་བོད་རིགས་ཟེར་ཡ་འདི་མཐུན་སྒྲིལ་གྱི་ནང་སྡུག་ཤོས་ཆགས་དགོས་ཡ་གི་གནད་དོན་གཙོ་བོ་ག་རེ་རེད། དཔེ་གལ་ཆེན་པོ་རེད། ཆོས་ལུགས་སྤེལ་ཡ། ཆོས་ལུགས་རྣམ་པར་དག་པ་ཟིག་མ་ཡོང་། ཆབ་སྲིད་ཀྱི་འབྲེལ་བ་བསྐྱངས། ཆབ་སྲིད་ཀྱི་འབྲེལ་བ་བསྐྱངས་དུས་གྲུབ་མཐའ་གི་ཕྱོགས་རིས་ལངས། དེ་ནས་དེ་གི་གཅིག་གཅིག་གི་ངོས་ནས་སྡེ་བ་ཡིན་ན་འདྲ་གི་ངོ་གྲུབ་མཐའ་གི་ནི་ཕྱོགས་རིས་ཡིན་དུས་དེའི་ཕྱོགས་རིས་ཀྱི་མཐར་སྐྱེལ་དེ་ང་ཚོ་ནུས་པ་མེད་ཆགས་སོང་རེད། དེ་ང་ཚོ་ཆོས་ལུགས་དེ་ཆོས་ལུགས་པ་ཆོས་ལུགས་ལངས་མཁན་དེ། འཇིག་རྟེན་པ་འཇིག་རྟེན་པ་དང་མི་འདང་ས་མི་རེད་སོ་ཡིན་རྩིས་མོ་བཅོས་བསྒྱུར་བྱེད་དགོས་དཔེ་གལ་ཆེན་པོ་རེད། བཅོས་ཐུབ་ནི་རེད། མི་ཐུབ་རྒྱུ་མཚན་ཅི་རེད། ངས་དེ་ཡ་ཧུ་ད་པའི་མི་རིགས་ཟེར་རྒྱུ་དེ་དེ་རིང་ཁ་སང་འཛམ་བུ་གླིང་གི་ཐོག་ཁོ་རང་ཚོ་མི་རིགས་ལོ་རྒྱུས་གཅིག་བལྟས་འོང་ན་དཔེ་མ་སྲིད་པ་དཀའ་ངལ་འཕྲད་ཡོད་ཁ། ད་ཁོ་རང་ཚོ་གི་སེམས་ནང་ནས་སོ་སོ་གི་མི་རིགས་སོ་སོ་གི་དངོས་གནས་དྲང་གོམས་གཤིས་རང་གི་མི་རིགས་དེ་ཤ་རུས་པ་ས་ན་ཡོད་དུས་ག་ལེ་ག་ལེ་མཐུན་སྒྲིལ་ཡོང་དུས་ང་ཚོ་གི་མཐུན་སྒྲིལ་ཡོད་ཐུབ་དགོས་རེད། མཐུན་སྒྲིལ་ཡོང་ནི་མ་རེད། མི་སྲིད་པ་ཟེར་རྒྱུ་རྩ་བ་ཉིད་ནས་མི་སྲིད་རྒྱུ་བཟོ་མ་རེད། མཐུན་སྒྲིལ་ཡོང་དགོས་རྒྱུ་དེ་ཨ་ཕོ་རང་འགོ་བཙུགས་དགོས་རེད། མཐུན་སྒྲིལ་ཡོང་ཐབས་ཀྱི་ཐབས་ཤེས། ངས་ད་སྔོན་ནས་བཤད། སྐད་ཆ་བཤད་ན་སྤྱི་བའི་ཐོག་བསམ་བློ་དང་སྐད་ཆ་བཤད། ལས་ཀ་ལས་ན་སྤྱི་ཐོག་ཕན་རིགས་ཀྱི་ཨ་ནི་ལས་ཀ་ལས། བསམ་བློ་བཏང་ན་བསམ་བློ་བཏང་ནས་ད་ང་ཚོ་མི་རིགས་ལ་ཕན་ཐོགས་ཆེ་ལ། ང་ཚོ་གི་ཐ་ན་གྲོང་བ་ན་ཐབས་ཤེས་གྲོང་བ་དེ་རྡོག་རྩ་གཅིག་སྒྲིལ། བདེ་སྐྱིད་ཡོང་དུས་ཐབས་ཤེས་སྐད་བཤད་ན་ཚང་མ་མི་རེད། དེ་དུས་ང་ཚོ་གི་མི་རེད་ས་མི་འདང་ས་ཡིན་གཅིག་མི་ཤེས་དགོས་ཀྱི་གལ་ཆེན་པོ་རེད། མཐུན་སྒྲིལ་མེད་ན་ང་ཚོ་གི་སྡུག་མེད་དེ་ག་རེ་ཟེར་དུས་དེ་ཚང་མ་བསམ་བློ་བཏང་། དེ་ན་ཡོང་ས་གདོང་གི་འབྱུང་ཁུངས་དེ་ཆི་ཟིག་གི་རེད་མེད་གཅིག་མེད་རེད་ནི་རེད། དེ་ནི་ང་ཚོ་མདོ་དབུས་ཁམས་གསུམ་གི་གྲུབ་མཐའ་ཕྱོགས་རིས་ཉན་ནི་མ་རེད། དངོས་གནས་སོ་སོ་གི་དངོས་གནས་དྲང་གནས་ཆོས་རྒྱུན་གང་ཡིན་ན་རང་གི་དངོས་གནས་དྲང་དད་པ་བཏང་ན་ཡོད་ཚོ་ལས་འབྲས་ཡོད་ཚོ་དེ་ཡང་དད་པ་ཞིག་བཏང་ན་ཞིག་ ད་གཞན་གྱིས་ཁྱོད་ངའི་ཆོས་བརྒྱུད་ན་དད་པ་མི་འཇོག་ངའི་བླ་མ་ཁྱོད་དད་པ་མི་འཇོག་དེ་ཟེར་རྒྱུ་མ་རེད། ཆོས་ལུགས་དད་པ་རང་མི་རེད། ཁོར་གི་ཁག་བཏང་ན་ད་ཨ་རེད། བླ་ལོག་གྲྭ་ལོག་འདི་ཚོ་གཅིག་མི་འགྲིག་གི། གཉིས་མི་འགྲིག་གི། ནང་པ་སངས་རྒྱས་པའི་ཆོས་མི་འགྲིག་གི། ལྟ་བ་མི་འགྲིག་གི། སྤྱོད་པ་མི་འགྲིག་གི། སྒོམ་པ་མི་འགྲིག་གི། བླ་མ་མི་འགྲིག་གི། གྲྭ་བ་མི་འགྲིག་གི་ཟེར་སྐད་ཆ་མང་པོ་ཞིག་འདུག་ཨ། ད་ཁྱེད་གཉིས་ཀྱིས་གསུངས་ནི་ཡིན་ན་དེ་གི་སྐད་ཆ་དེ་གནས་ལུགས་ཅན་གྱི་སྐད་ཆ་ཟིག་རེད། ད་ཐད་ཀར་ལན་ཨང་མི་རྒྱོ་རེད་བ། བསམ་བློ་གྲོང་ལོག་མི་རྒྱོ། གནས་ལུགས་ཅན་གྱི་སྐད་ཆ་ཟིག་རེད་ད། གནས་ལུགས་ཅན་གྱི་སྐད་ཆ་དེ་གནས་ལུགས་ཅན་གྱི་སྐད་ཆ་ཟིག་རེད་ད། གནས་ལུགས་ཅན་གྱི་སྐད་ཆ་ཟིག་མ་རེད་ཟེར། གནས་ལུགས་ཅན་གྱི་སྐད་ཆ་ཟིག་རེད་ཟེར། གནས་ལུགས་ཅན་གྱི་སྐད་ཆ་ཟིག་རེད་བ་ལ། ང་ཚོ་བླ་མ་ཡིན་ནའང་འདྲ། གྲྭ་བ་ཡིན་ནའང་འདྲ། གྲྭ་ལོག་ཡིན་ནའང་འདྲ། ནང་པ་སངས་རྒྱས་པའི་ཆོས་ཡིན་ནའང་འདྲ། ཡག་སའང་ཡོད་རེད། མ་ཡག་སའང་ཡོད་རེད། ཡག་ས་མ་ཡག་ས་གཉིས་ཀ་ཧ་ལམ་ཡག་ས་དེ་མང་ཆེ་གི་རེད་བསམ་གི་འདུག་ཡིན་ནའང་ཁོང་གིས་དེ་ནི་ག་རྒན་ལགས་ཁོང་གིས་དུས་རྒྱུན་ང་ཚོ་བླ་མ་ཡིན་ནའང་རེད། གྲྭ་བ་ཡིན་ནའང་རེད། ཆོས་ཡིན་ནའང་རེད། བོད་ཀྱི་རིག་གནས་ཡིན་རེད། དེ་ཚོ་ལ་ཡིན་གཅིག་མིན་གཅིག་སྐྱོན་ཆ་རྐྱང་རྐྱང་མ་གཏོགས་པའི་གི་བཟང་ཆ་རྩ་བ་ཉིད་ནས་མ་གཏོགས་པའི་གི་གནད་འགག་ག་འདྲར་ཐུག་ཡོད། འོ་རེད། ད་ལྟ་ངས་ཡག་པོ་ཞིག་ལན་བྱས་ཆོག་ད་ག་རེ་ཟེར་ཙང་ད་ལྟ་བོད་མི་མང་དང་བོད་ཕལ་ཆེ་ས་ཐམས་ཅད་ཆོས་དང་རིག་གནས་དེ་ཚོར་དཔེར་ན་ཧ་ཅང་གི་དད་ཞེན་ཆེན་པོ། དཔེར་ན་དེ་རྨོངས་དད་དེ་ཧ་ཅང་ཤུགས་ཆེན་པོ་ཡོད་རེད། ད་རྨོངས་དད་དེ་ཤུགས་ཆེན་པོ་དེ་འདྲ་ཅིག་ཡོང་དུས་ཁོ་དེ་དཔེར་ན་མི་རེ་ཟུང་གཉིས་གཉིས་ཀྱིས་དེ་འདྲ་ཅིག་ཤན་འབྱེད་ཞུས་ཡོད་ན་ད་ཕན་ཐོགས་དྲང་པོ་ཡོད་རེད། ཁོ་ཡག་པོ་རྐྱང་རྐྱང་རེད་བསམ་གྱི་རེད་མ་གཏོགས་ད་དཔྱད་པ་བྱེད་ཡ་ལ་སོགས་པ་དེ་ཚོ་མང་པོ་རྩ་ནས་བྱེད་ཀྱི་ཡོད་མ་རེད། ཁོ་བླ་མ་གིས་ག་རེ་གསུངས་ན་ཡིན་ཤག་ཤག་བྱེད་བསྡད་ཡོད་རེད། ཁྱེད་ཀྱི་རིག་གནས་ཀྱིས་ག་རེ་གསུངས་ཡོད་རེད་བ། དེ་འདྲ་རེད་དེ་ག་རེད་ཟེར་ན་བ་ཡིན་ཤག་ཤག་བྱེད་བསྡད་ཡོད་རེད། ད་དེ་ནི་ངས་ཁྱོད་ཅི་ཟེར་རེད་བ་ལ། ད་མྱི་ཟིག་གི་མྱི་ཟིག་ལ། ཡོན་ཏན་བཤད་རྒྱུ་དང་སྐྱོན་ཆ་བཤད་རྒྱུ་གཉིས་ཀ་གང་དགའ་གི་རེད། སྤྱིར་བཏང་གི་ཁྱད་པར་མང་པོ་ཡོད་རེད། མི་གི་རིགས་དང་མི་བུ་རྒན་ལགས་གི་རིགས་བཞི་ཅིག་གསུངས་སོང་། སྟག་གི་རིགས། ནོར་གི་རིགས། ཕག་གི་རིགས། འདི་ག་རེད། ཁྱི་གི་རིགས། ད་ལྟ་རིགས་ཡག་ཞིག་མང་པོ་ཡོད་རེད། ཁོ་མི་འགའ་ཤས་ཀྱིས་བསྟོད་བསྔགས་གཏོང་ན་ཁོ་དགའ་པོ་བྱས་ནས་ཁོ་ལས་ཀ་དེ་ཧུར་བརྩོན་དྲང་པོ་བྱེད་འགྲོ་ཡོད་རེད། འགའ་རེ་བཤད་ན་བསྟོད་བསྔགས་མ་ཞུ་བཤད་རྒྱུ་ན་ཁོ་ཁོ་རང་བཤད་ངེས་སོང་ནས་འོ་ཡ་ཡ་ཅིག་འགྲོ་ཡ་ལ་ཕན་ཐོགས། ད་རིགས་ཅི་རིགས་པ་ཡོད་ཅི་རིགས་པ་ཡོད་རེད་དེ། ད་སོ་བོད་མི་རིགས་ཀྱི་མི་མང་གནས་སྟངས་བལྟས་ན་ཕལ་ཆེར་ཤན་འབྱེད་དགའ་གི་ཡོད།